འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་27་ནས་བོད་ཟླ་གཉིས་པའི་ཚེས་3་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་དེའི་ནང་ཚེས་ཆད་ལྷག་མེད། ཚེས་ཆ་འབྲིང་བ་གཅིག་དང་བཟང་བ་གཉིས་ཡོད། དེ་རྣམས་ཞིབ་ཕྲ་ཞུས་ན། བོད་ཟླ་དང་པོའི་ཚེས་28་དང་ཕྱི་ཚེས་8་རེས་གཟའ་པ་སངས་ཉིན་འཕྲོད་སྦྱོར་བཟང་ན་ཡང་ས་བདག་དཀྱིལ་ཁང་དང་བི་ཏྲི་རྒྱུ་བའི་ཚེས་ཆ་འབྲིང་། སྤྱིར་ཉིན་དེའི་རླུང་དར་འཛུགས་པ་དང་། ལྷ་གསོལ་བྱ་བ། དཀྱིལ་འཁོར་འབྲི་བ། སྔགས་སྒྲུབ་པ། རབ་ཏུ་བྱུང་བ། རིག་སློབ་ལ་གཉེར་བ། ས་བོན་འདེབས་པ། མོ་རྩིས་རྒྱག་པ། གཉེན་སྒྲིག་དང་བག་མ་གཏོང་ལེན་བྱེད་པ། ལྷ་ཁང་མཆོད་རྟེན་བཞེངས་པ། ཁྱིམ་སྤོ་བའམ་ཁང་པ་རྨང་གཞི་འདིང་བ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ཆང་བཙོ་བ། རྒྱན་འདོགས་པ། ལམ་དུ་ཞུགས་པ་བཅས་ལ་བཟང་། འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་དེའི་ས་བདག་དཀྱིལ་ཁང་འཁེལ་བ་དང་བི་ཏྲི་ཕྱི་དྲོ་ཆུ་ཚོད་5་དང་སྐར་མ་11་ནས་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས། ལྷག་པར་དུ་ནད་པ་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་པ་སོགས་ལ་ངན། གལ་སྲིད་གོང་གི་ལས་དོན་གནང་དགོས་ཚེ་ས་བདག་བི་ཏྲི་གཏོ་བཅོས་སུ་བི་ཏྲི་རྒྱུག་པའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་དགོས་པ་དང་། ས་བདག་དཀྱིལ་ཁང་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་། རྩྭ་ཀུ་ཤ། བལ། གྲི། རས་སྤུའམ་སྐུད་པ་དྲིལ་ཏེ་ལྷོ་ཕྱོགས་སུ་འཛུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཚེས་དེ་དུར་གྱི་གནམ་སྒོ་དང་ཀླུ་ཐོག་འཁེལ་བས་ཕུང་པོ་དུར་སར་རྫོང་བ་དང་། ཀླུ་མཆོད་རིགས་རྣམས་འཛེམ། བོད་ཚེས་29་དང་ཕྱི་ཚེས་9་རེས་གཟའ་སྤེན་པ་ཉིན་ཚེས་ཆ་བཟང་བས་རླུང་དར་བཙུགས་པ་དང་རྟེན་བཞེངས་པ། ཚེ་གཡང་འགུགས་པ། ནོར་སྒྲུབ་པ། ཞིང་ལས་མེ་ཏོག་དང་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། མཁར་བརྩིགས་པ། ས་ཀ་ལམ་འཕྲང་དང་རྫིང་ཡུར་གཅོད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ་བཅས་ལ་བཟང་། ཉིན་འདིར་གསོ་སྦྱོང་འཁེལ་བས་དགེ་བ་གསོ་བ་དང་སྡིག་པ་སྦྱོང་ན་ཁེ་ཕན་ཆེ། འོན་ཀྱང་གཤིད་ཀྱི་གནམ་སྒོ་དང་ཀླུ་ཐོག་འཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་ཀླུ་གཏོར་བློ་བཅོས་ལས་རྣམས་འཛེམ་གནང་དགོས། བོད་ཟླ་གཉིས་པའི་ཚེས་3་དང་ཕྱི་ཚེས་13་རེས་གཟའ་ལྷག་པ་ཚེས་ཆ་བཟང་བས་རླུང་དར་གཏོང་བ་དང་། རབ་གནས་བྱ་བ། བསྟན་བཅོས་རྩོམ་པ། སྔགས་བདག་པ། དབང་བསྐུར་བ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ། རྫིང་ཡུར་དང་ཁྲོན་པ་འདྲུ་བ། སྒ་རྒྱག་པ། སྐྲ་འཁྲུ་བ། རྒྱན་འདོགས་པ། ཚོང་ལས་བྱ་བ། ཞིང་ལ་འབྲུ་འདེབས་པ། སྐྱེ་ཤིང་བཙུགས་པ། དཀར་ཕྱོགས་དགེ་ལེགས་སྒྲུབ་པ་བཅས་ལ་བཟང་། འོན་ཀྱང་ཚེས་ཀྱི་ལོངས་སྤྱོད་དབང་གིས་ཁ་མཆུ་དང་ཁྲིམས་གཏུག་སོགས་འཛེམ་དགོས་པ་དང་དེ་བཞིན་སྲོག་རྩིས་འཁེལ་བས་གཏར་སྲེག་གི་སྨན་བཅོས་རིགས་བྱ་མ་རུང་། ཕྱི་ཚེས་12་རེས་གཟའ་མིག་དམར་ལ་ཆུ་ཚགས་འཁེལ་བས་ཆོས་གོས་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚ་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བས་ཐུགས་སྣང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།